འདུག་ཨ། རེད་རེད་རེད། འདི་ཕོར་པ་འདི་གི་མིང་ལ་བསོད་ནམས་ལྡན་པ་ཟེར། བསོད་ནམས་ལྡན་པ། ཕོར་པའི་གི་མིང་ལ་བསོད་ནམས་ལྡན་པ་ཟེར། ཡ་ཡ་ཡ། ཡིན་ན་ཡང་ད་ཁྱེད་རྣམ་པ་གི་དེ་ལ་ཡང་མིང་ལྷག་མོ་ཅིག་ཅི་ཡོད་རེད་ཟེར་ན་ནི་ངས་ཤེས་མ་སོང་། ངས་ཤེས་མ་སོང་། ནང་ལ་ངས་གི་ཤེས་བཞག་གི་རེད། འོ་དེ་འདྲ་རེད། ངས་དེ་ཤེས་ཡོད་མ་རེད། རེད་རེད་རེད། ཁོ་ཧ་ཅང་རྒྱུ་མཚན་ཅི་རེད་ཟེར་ན་ཧ་ཅང་སྤུས་ཀ་ཡག་པའི་དེ་རེད། ངས་དེ་ཤེས་ཡོད་མ་རེད། ང་དེ་ཚོ་ཤེས་ཤེས་ས་གི་རེད། ཁྱེད་རྣམ་པ་གི་དེ་ནང་ལ་ཙི་ཙི་ཟེར། གནད་འགག་ཡོད་རེད། རེད་དེ་འདི་ཡག་འོ་ཅི་འདི་གནད་འགག་ཡོད་ཅན་པོ་རེད། ང་ཚོ་གི་དེ་འདི་རེད། ཆ་ཚང་བ་ཁོ་རེ་ཤི་རྫི་ནོར་རྫི་ཆགས་ཡོད་ར། ཨོ་ཡ། ང་ཚོ་གི་དངོས་གཞི་ན་ཟེར། དངོས་གཞི། ཁྱོད་སེ་ལ་རེད། ངས་ཤེས་མ་ཟེར། སེ་ལི་འདི་རྒྱུ་ཆ་དེ་ཨ་ཅེ་གི་རྒྱུ་ཆ་དེ་རྫ་ཡིན་གསུངས་སོང་འདྲ་ཞིག་འགག་འདི་ཆུ་བ་ཡིན་ས་མིན་གི། ངོ་མ་ཡག་སོང་སོང་འདྲ་ཞིག་ད་གི། ད་ལྟ་བ་ལུས་རེད། ཨ་ནི་ལ་ངོ་མ་རྒྱུ་ཆ་འདྲ་མི་འདྲ་མང་པོ་ཡོད་ཞིག་ད་དགེ་རྒན་གི་ལྟོས་ཨ། ཅིན་པ་ཅིན་འདི་ལུས་གི་རེད། ད་གང་ཅི་ལུས་ན་ཆུ་འདྲ་འདྲ་རེད། འདྲ་འདྲ་རེད། འདི་ལུས་ཨ་རེད། ཚོ་མ་རེད་འདུག་ཨ། ཨ་ཅེ་འདི་ཕི་ལེ་གི་ཨ་ཡ། འདི་ལུས་པ་རེད། རེད། རེད་རེད་རེད། དགེ་རྒན་ནི། དགེ་ལ་གཏོང་པོ། དགེ་རྒན་འདི་རི་ཁ་ལ་རི་ཁ་ལ་ཁི་ཅི་རེད་སེ་མོ། རེད། ཨོ་རེད་རེད། མང་པོ་ཨ་ལོ་དགེ་ཆུ་ད། མང་པོ་མི་ལུས། ངི་ན་ཕ་ཡིན་ན་བཙོ་མ་མི་ན་ས་མ་རེད། ད་མོ་གི་སྐམ་པོ་བཟོ་རེད་བཀྲུ་རེད། ཨོ་ཡ་ཨོ་ཡ། མ་སྐམ་པོ་བཟོ་བཀྲུ་རེད། ཨོ་དེ། ང་ཡིན་ང་ཡིན། ང་ཡིན་ལོ། ཁྱོད་ལ་མང་པོ་མི་ལོ་རེད། རེད། ཨོ་རེད། ད་ཉན་ས་རེད། ད་ཉན་ས་རེད། ཡ་བསོད་ནམས་ཁོ། ཨོ་ཡ། ཨ་འདྲི་བ་ཐོན་དུས་ད་སོ་འདི་རུ་ཡིན་འདུག་འདི་འདི། ཅ་ལུས་རྩོམ་པ་ལུས། ཨོ་ཡ། ཨོ་ཡ། རྫི་བོ་ལ་ད་རྫི་རོང་གི་རྫི་དགོས་ལ་རོགས་གོ། ཡོད་ཆོག་ཆུང་ཆུང་ང་ཆུང་ང་རྫི་རོགས་གོ། ཨོ་ཡ། ཨ་ཅེ་སེམས་པ་དཀར་བོ་བཟོ་འདུག་མོ་མ་ཟིག་ང་ལུ་ཁ་ཡ་ད། ཁྱོད་ལ་ཁྱོད་ལ་ཁྱོད་ལ། སེམས་པ་བཟང་ན་ས་དང་ལ་ཡར་བཟང་ཟེར་ཏེ་སེམས་ངན་འཇོག་ཅི་མང་འགྲོ་བ་ཟེར་འགྲོ་བ། སེམས་བཟང་ཅན་གྱི་ལུ་ཆུང་ཞིག་ད་སྒེར་གྱི་རྫི་དང་ཆོག་གི་ད། ཨོ་ད་རེད་རེད། ད་དེ་སོ་སོ་ལ་ཅིག་འགྲོ་ཡི་ཅིག་ཡོད་ར། ད་ཁོ་གཉིས་ལ་ཤེས་རྩོམ་པ་དེ་ལས་ཅིག་རེད། སོ་ཆེན་ཅ་མོ་ཆེན་ལ་ཡིན་ཟེར། ཨོ་ཡ་ཨོ་ཡ་ད་ལྟ་ཡིན། དང་པོ་བཟང་བ་འདུག་ཨ་དགེ་དགེ་དགོས་ཨ། ད་དགེ་གི་ཅི། ཨ་ཁྱེད་རྣམ་པ་གི་རྩོམ་པ་ལོས་ཤོག་ཨ། ཨོ་ཡ་དགེ། འདི་རྩོམ་པ་དྲི་བ་ཞིམ་པོ་འདྲ་ཞིག་འགའ་འོ་གེ། ཨོ་ཡ། གཙང་དྲི་བྲོ་ལེན་ཆེ། རེད་གཙང་དྲི་བྲོ། འདི་ནི་ར་ང་ཚོ་གི་ཕོར་པ་འདི་ནི་ཚིག་འཇུ་ཚར་རེད་ན། ཐོག་མ་ལ་འདི་ནོ་ཚིག་འཇུ། ཨོ་ཡ། ཨོ་ཡ་ད་འདི་ལ་ད་ངས་ཁྱེད་རྣམ་པ་ལ་ཁེད་དེ་ཅིག་ཟེར་བཞག་རེད། ཨོ་ཡ། ད་རེས་ལ་ད་རྣམ་རྒྱལ་ལགས་ཀྱི་དང་པོ་ལ་ང་ཚོ་གི་ཕོར་པ་གི་ནང་ལ་རས་ཆོག་ར། དང་པོ་ལ་ཇ་ལུས་དེ་རེད། རེད་རེད། དེའི་ཚེ་རིང་ང་ཚོ་གི་ད་འདི་ནང་ལ་འཇུ་བ་ཞིག་དེ་ལ་ཅིག་ཟེར་སོ་ཁེད་ཅིག་ཡོད་རེད་གོ། ལགས་སེ་གི། ཨོ་ཤ་ཁྲི་ཐོག་གི་ཤིང་ཁྲི། ཤ་ཁྲི་ཐོག་གི་ཤིང་ཁྲི། ཤིང་ཁྲི་ནང་གི་རྒྱ་མཚོ། ཤིང་ཁྲི་ནང་གི་རྒྱ་མཚོ། རྒྱ་མཚོ་ཟེར་ན་དེ་རེད་ཇ་ལུས་དེ་དེ་རེད། ད་དེའི་ཐོག་ལ་རྣམ་རྒྱལ་གི་མར་འཕངས་དེ་རེད། རེད་རེད། མར་དེ་ཇ་གི་ཚ་དྲོད་ལ་བརྟེན་ནས་ལ་ཞི་སོང་ཨ། རེད་རེད། དེ་ལ་དེ་ནས་རྒྱ་མཚོ་ནང་གི་མེ་ཏོག་རྒྱ་མཚོ་ནང་གི་མེ་ཏོག་ཨོ་དེའི་རྗེས་སུ་དེ་ནས་དབང་ཆེན་ལྷ་མོ་ལགས་ཀྱིས་འདིའི་ཐོག་ལ་རྩོམ་པ་ལུས་གཞི་དེ་གངས་རི་པི་པི་ཟིག་དེ་རེད། རེད་རེད། དེ་ལ་དེ་ནས་མེ་ཏོག་ཐོག་གི་གངས་རི། མེ་ཏོག་ཐོག་གི་གངས་རི། ད་དེའི་ཐོག་ལ་ང་ཚོ་གི་རྣམ་རྒྱལ་གི་ལས་ཀ་དེ་ལག་པ་གཡས་པ་གི་སྒྲུབ་གི་ཨ་རེད། རེད་རེད། དེ་ཡིན་ན་དེ་འདི་ནང་ལ་བཞག་ནས་ལ་ད་བྱ་བ་སྒྲུབ་རྒྱུ་དེ་ལ་དེ་ནས་གངས་རི་ཐོག་གི་རྟ་རྒྱུག་ཟེར། རྟ་རྒྱུག་དེ་ཁེ་དེ་རྩོམ་པ་སྒྲུབ་རྒྱུ་ལ་ཟེར་རེད་ཨང་། པི་པི་ང་གི་རྟ་རྒྱུག་ད་སོ་སོ་གི་པི་པི་ང་གི་རྟ་རྒྱུག་པི་པི་ང་གི་རྟ་རྒྱུག་རེད། ད་འདི་འདྲ་ཞིག་བསྟན། ད་འདི་འདྲ་ཅིག་ནང་ནས་ང་ཚོ་རོང་པ་གི་ནང་དུ་རེད། རེད་ན་རོང་པ་ནང་དུ་ཡིན་ས་གི། ད་དེ་ཁེ་གི་དེ། ག་འདི། ཁྱེད་ཀྱི་མཛུ་གུ་གཅིག་གི་རྟ་རྒྱུག་རེད་གི། ངེད་ཚོ་མཛུ་གུ་ལྔ་གི་རྟ་རྒྱུག་ཁྱོད་མཛུ་གུ་གཅིག་གི་རྟ་རྒྱུག་བྱེད་ལེ། ཁྱེད་ཀྱིས་ང་ཚབས་ཆེན་དེ་ཡོད་ད་ད་ལྟ་ཁ་རོག་ངར་ཆ། ད་ཁ་སི་ང་གི་ཚོ་ཁ་འགྲོ་མཛུ་གུ་གཅིག་གི་རྟ་རྒྱུག་འདུག་པར། ཟེར་ལེ་ཡོད། ཨ་ཅོ་ང་གཉིས་ཕུར་ཆེ་དྲག་འདུག་ཝ་ཡ་ཉོ་གཅིག་གི་རྟ་མང་མ་ཟིན་ཆ་ལོ་ནི་མ་ར། རྟ་གཅིག་ཆར་མི་འཇུག་གི། ཨ་ཡི་ངི་དེ་ ཞིག་དེ་རོགས་མོ་ལུ་ག་ནི། རྩོམ་པ་འདི་ཟི་མང་ཟི་གོ། ངས་ཁྱོད་རྩོམ་པ་འདི་སུ་ཉུལ་གྱི་ཟེར་ཁྱོད་ཟེར་མང་པོ་ཅིག་ལོ་ཀར། ངས་ཇ་མང་པོ་ཅིག་ཡོད་ད་དེ། ཨེ་བཟའ་ཚང་ཅིག་ཕོག་ཞིག་ག་རྩོམ་པ་དེ་ཤི་གཏོང་གི་ང་ཚོ་གི་དེ་ཕྱི་ལ་ཕོ་ཉེ་ལ་མ་རེད། ང་ཚོ་བོད་རིགས་དེ་ཟས་རྩིས་ཆེན་པོ་རེད་རེད། རེད་རེད་རེད། ཟས་དེ་ཧ་ཅང་གི་ད་ཅིག་ཚེ་འཕྲོ་བརླག་མི་འགྲོ་བ་དེ་རེད། རེད་རེད་རེད། འཕྲོ་བརླག་ཟས་དེ་ལ། མ་ཟི་ལོང་ང་ཟེར་ན་ཆེ་ཧམ། ལོང་། ད་དགེ་གི་ཡང་གནང་བ་ཞིག་གི། ཕར་ཆུ་ཚར་ངོ་མ་གནང་དཀའ་ད་རེད། དཀའ་ད་ལེ། ཕར་ཆུང་ཚར་གནང་དཀའ་ད། ངས་འདི་ཤི་སོ་ལྷུས་འགྲོ། ཨ་ཡི་ད་རེས་ཧོར་ཟེར་རྒྱུ་དེ་ཏོག་ཏོག་ལོ་ཡིན། ཚེ་ལོ་རིམ་པ་ཆེ། ད་ངས་དེ། གཙང་དྲི་ཞིམ་པོ་བྲོ་བྲོ་གི། གཙང་དྲི་ངོ་མ་ཞིམ་པོ་བྲོ་བྲོ། ད་རེས་ཤི་འདྲེ་ཅང་ཐུབ་མེད། རྩོམ་པ་གསར་པ་ཡག་པོ་རེད། རེད་རེད་རྩོམ། ད་རེ་ཞུ་ཨ་མི་ཤེས་དུ་མི་ཤེས་དུ། ཞེ་མ་ཀ་ར་ལུས་གི་མི་ཡོད་ནི་ལུས་ཆུ་ཐིག་གོ། ད་ང་ཚོ་གི་འདི་རྩོམ་པ་ལ་མ་རྩ་སྤྱི་གཏོང་གི་ཆ་རྐྱེན་འཛོམས་ན་ནི་རེད། རྩོམ་པ་གི་ནང་ལ་མར་ཕེབས་དེའི་ཐོག་ཕྱུ་ར་བླུགས་དེ་ཡང་ཅིག་ཀ་ར་བླུགས་ཆ་རྐྱེན་འཛོམས་པོ་གི་ཟ་ཏོ་ཅིག་བཟོ་རྒྱུ་ཡོད་རེད། རེད་རེད་རེད། ཡང་ཆ་རྐྱེན་མེད་ན་ཡང་ ཁ་ཁ་ཡོད་ལ། ཁོ་ཅི། མར་དང་ཕྱུ་ར་ལ་སོགས་པ་མེད་ན་ཡང་ཤ་སྒོག་དེ་ནས་ཟ་ཆོག་རེད། རེད་རེད་རེད། འོ་དེ་བཞིན་དུ་ང་ཚོ་གི་འགམ་ཆོག་རེད། རེད། ཤ་བི་འགོ་ཆུ་རུང་གི། འགོ་རྒྱུ། རྩམ་པ་ལ་ཟ་སྟངས་མང་པོ་ཡོད་རེད། རེད་རེད་རེད། ཅི། རྩམ་པ་བརྫིས་ནས་ལ་དེ་ལ་ཟ་ཟེར། ཡ་ཡ། རྩམ་པ་གི་ནང་ལ་དེ་ཀི་རི། རྩམ་པ་གི་ཕྱེ་དེ་ནས་བཟོ་ཅི་དེ་ལ་འགམ་ཟེར། ལ་ཟེར། འོ་དེ་ནས་ད་ཆུ་མང་ཇ་མང་པོ་བཟོ་ཕྱེ་ཉུང་ཉུང་བླུགས་དེ་ལ་ཤོ་ཤོ་ཟེར་ར། རེད། ཤོ་ཤོ་ན་ཟེར་ནས་ཐུན་ཟེར། རེད། དེ་གི་ཐ་སྙད་ད་ང་ཚོ་ཧ་ཅང་གལ་ཆེན་པོ་རེད། རེད་རེད་རེད། འོ་དེ་འདྲའི་གི་ཟ་ལུགས་དེ་འདྲ་ཡོད་རེད། ངས་ཀྱི་ཆུ་ཤུལ་ཁོ་གི་རྫི་གི་འགྲོ་རེད་ནོ། རེད། ཇ་མི་ཁྱི་ཡ་མེད་ཆུ་ཤུལ་གོ། ཆུ་གི་རྩམ་པ་གྲོང་ས་ཉི་ཆུ་ནང་གི་རྩམ་པ་ལུས། རེད། ཨོ་དེ་ཅི་འདྲ་ན་ཡིན་རྒྱུ་རེད། ཞོ་པོ་ཟེར། དེ་ལ་ང་ཚོ་གི་ཆེན་ཧོ་ཀྲུའུ་ཟེར། ད་ར་ཞོ་དོ་ལ་སྙིང་པོ་ཟ་རྒྱུ་ཟ་མཁན་འོང་གི་ལེ། ཞོ་པོ། དེའི་རྗེས་སུ་ལ་དེ་ནི་ང་ཚོ་གི་ད་འདི་གཙོ་ཟས་རེད་ཨ་རེད། རེད་རེད་རེད། དེ་ནི་འདི་ལ་ཅི་ཙི་རྒྱ་གྲོ་མ་གི་པགས་བཞག་ན་འདྲ་དང་། དེ་ནི་ཞོ་པགས་བཞག་ན་འདྲ་དང་། དེ་ནི་ཇ་ཤེ་མ་པགས་བཞག་ན་དེ་འདྲ་མང་པོ་བཟོ་རྒྱུ་ཡོད་རེད། རེད། ཨ་ཅོ་ང་རུམ་པ་གཅིག་རེད་ཚ་དེ། ད་དེ་འདྲ་རེད། དེ་ག་དེ་ང་ཚོ་འདི་གི་རྩམ་པ་དེ་ལ་ང་ཚོ་ཅི་ཆུང་ཆུང་ནང་ལ་ཟ་ལུས་ཟ་གི་སྐབས་སུ་ལ་རྩམ་པ་ཟ་གི་སྐབས་སུ་ལ་དེ་ནི་འདི་ཤ་ནི་ཡོད་ཟ་བཞག་ན་དེ་འདྲ་བཟོ་ཉན་མ་རེད། རྩམ་པ་ན་སོན་ཆུང་ཆུང་ན་སོན་ན་བྱིས་པ་ཆུང་ཆུང་ན་སོན་ན་ཁོང་པོ་རྩམ་པ་བརྫིས་ནས་འདི་འདྲ་ཅིག་བཞག་ཚར་རེད་ན། ཁོང་བཞག་ཚར་ཡི་རྗེས་སུ་ལ་དེ་ནི་ང་ཚོ་གི་རྩམ་པ་འདི་ནི་ཞིག་བཟོས་ནས་ལ་མགོ་ནས་རུ་རུ་སོ་སོ་གི་འདི་ནང་ནས་ལ་བཏུང་ནས་ཟ་མཁན་ཡོད་རེད། དེ་ཅ་ལུ་བ་དེ་རིམ་གྱིས་གི་འདི་གི་དགོན་བདག་ཡ་ཡོད་ལ་རེད་གི། ཐད་ཀར་ཁ་གི་བཅད་ནས་ལ་ཟ་མཁན་ཡོད་རེད། ཨོ་རེད་རེད། དེ་ཡི་ས་རེད་ལ་དེ་ནི་ང་ཚོ་གི་ད་སྡུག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 ་བཟོ་མ་གཏོགས་ཅི་དེ་མཛུ་གུ་གི་བསད་ནས་ཟ་བཞག་ན་དུ་རྩམ་པའི་གི་འཇུས་ནས་ཡོད་ཟ་བཞག་ན་དེ་འདྲའི་བཟོ་ན་ཡག་པོ་ཡོད་མ་རེད། ཡོད། དེ་བཞིན་དུ་ལ་དེ་ནི་ང་ཚོ་གི་ཅི་རྩམ་པ་དེ་ལ་འཕྲོ་བརླག་བཟོ་བཞག་ན་དུ་རེད། ཨོ་རེད། དེ་འདྲའི་རྩ་བ་ཉིད་ནས་ཉན་མ་རེད། རེད། དཀའ་ལས་མང་པོ་རྒྱག་དགོས་རེད་ལེ། འདི་གི་ད་འདི་ལ་ཅི་ནས་གྲུ་ནས་གི་ད་མི་མང་ནང་གི་དཀའ་ལས་མང་པོ་ཅིག་རྒྱག་ཚར་ར། རེད་རེད་རེད། ད་དེ་གི་ཟས་དེ་ཧ་ཅང་རྩ་ཆེན་པོ་རེད། ཡ་ཡ་ཡ། ད་དེ་འདྲ་ཅིག་རེད། ད་ཟས་དེ་ཚང་མ་ཚང་མ་གི་ཟས་དེ། རྒྱལ་རེད། རྒྱལ་གི་ད་རེས་ཟས་ཐིག་གོ་རྩམ་པ་ལ་མགོ་དང་མཇུག་ཡོད་རེད་ཟེར། མཇུག་གཉིས་ཡང་འདི་ན་ཟ་རྒྱུ་ཡོད་མ་རེད་ཟེར་ཐིག་གོ། མགོ་གཉིས་ཟ་རེད། མགོ་གཉིས་ཟ་དགོས་རེད་ཟེར། རྒྱལ་རེད། འབྲོག་པ་གི་རྩམ་པ། ཁྱོད་དེ་མགོ་མཇུག་ཡོད་ཀ་ར། ཤ་བི་ཀྲོང་ཟེར། ལུག་ལུག་རེད་འགི་ལ། ཨ་ན་ཞོ་ཞོ་ནི་རྒན་ཞོ་ཡོད་ཐིག་གོ། ཞོ་ཞོ། རྩམ་པ་དང་ཞོ་པ་ན། ད་རེས་སོང་ན་མགོན་པོ་ཁྱོད་རང་གི་ཞོ་ཀོ་ཞོ་ཨ། ཞོ་ཡོད། ཨ་རེད། ཁྱོད་ཚོ་གི་ཕ་ཡུལ་ལ་ཞོ་དང་མཉམ་པོ་རྩམ་པ་ནོར་ལ་རེད། ཞོ་དེ་ཟ་ནི་རེད། ཞོ་དེ་ཟ་ནི་རེད། ཞོ་འདི་རྩམ་པ་དེ་ཡང་ཤར་རྒྱུན་པ་ཡིན་ཡང་ཟ་ནི་རེད། འདི་པ་ཟེར་ནི་མིན་གོ་ནོར་ནི་རེད། ནོར་ཟ་ནི་རེད། དུར་ཡུལ་ཟ་མ་རེད། ཨོ་ལགས་སོ། དཀར་མཛེས་ཀྱི་དེ་འདྲ་ཚོ་གྲོ་མོ་ཟ་དེ་ལ། ཞོ་པ། ད་འོ་སུ་ཅང་ཐུག་ཞོ་རེད། རེད། བསོད་ནམས་མགོན་པོ་ཅི་འདྲ་དྲག་ད་རོགས་པ་ཚང་མ་བཟོ་འདུག་གི་རེད་ན། ཨོ་འདྲ་འདྲ་དང་གོ་བ་ཆེ། ཨ་ཡེ་རྩམ་པ་འདི་ཤིན་ཏུ་ཡག་ངོ་མ། ངོ་མ་ཤིན་ཏུ། རྩམ་པ་ཡག་པོ་ཟིག་འདི་ནས་ནག་རེད་དོ་ནས་དཀར་གི། ནས་ནག་ནས་ནག་རྩམ་པ། འདི་ནས་ནག་གི་རྩམ་པ་རེད། ད་འདི་རུ་ཡི་ཟེར་དྲི། རེད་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 རེད། ད་འདི་རེད། ངོ་མ་ཕ་ཡུལ་གི་བྲོ་བ་ཟེར་འོང་དེ་གི་གཙོ་བོ་གཙོ་བོ་ཅི་དེ་མོ་རྩམ་པ་རེད་འདུག་གི། རེད། རེད། རྩམ་པ། རྩམ་པ་གཙོ་ཟིག་ར། ད་རྩམ་པ་དེ་ང་ཚོ་གི་དངོས་གནས་དྲང་གནས་དེང་སང་ལ་ད་ཡོངས་ཁྱབ་ལྟ་བུ་ཅིག་ལ་ཟས་སོ་ཆེ་བར་ཟེར་ན་རྩམ་པ་དེ་ཟ་ནི། བྱིས་པ་ཆུང་ཤོས་ལ་ཟ་བྱས་ན་དེ་ནི་ཡ་ཆེ་གི་སྐབས་སུ་ལུས་པོ་གི་ད་ནད་འགོག་གི་ནུས་པ་དེ་ཆེན་པོ་ཡོད་ཟེར། རེད་རེད་རེད། དཔེ་ང་ལྟ་བུ་ན་ཟེར་ན་ད་ནངས་སྔ་མོ་ལ་རྩམ་པ་ཟ་བཞིན་དེ་ད་ཕལ་ཆེར་ནངས་ཞོགས་རྒྱུན་དུ་རྒྱུན་འཁྱོངས་བཟོ་ཐུབ་མཁན་དེ་འདྲའི་གི་མི་སྣ་ཆགས་ཚར་རེད། རེད་རེད། དེའི་རྒྱུ་མཚན་དེ་གི་ངའི་གི་ལུས་པོ་ལ་ད་ཕན་ཐོགས་བྱ་དེ་ང་ཚོ་དངོས་གནས་དྲང་གནས་གི་མྱོང་ཐུབ་ད། ལགས་སེ། དེ་ལགས་སེ། དེ་ལྟ་བུ་རེད། དེ་བཞིན་དུ་ད་ང་ཚོ་གི་བོད་རིགས་མི་མང་ཐམས་ཅད་གི་ད་སོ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 ་གི་བྱིས་པ་ཆུང་ཆུང་ནས་འགོ་བཙུགས་ནས་ལ་དེ་ནས་ཞོགས་ཟས་དེ་རྩམ་པ་ཟ་ཐུབ་བཞིན་བཟོ་རྒྱུ་དེ་རྒྱ་ཧ་ཅང་གལ་ཆེན་པོ་རེད། རེད་རེད། སོ་སོ་གང་མང་ཁོ་རེད། རེད་རེད། དེ་ན་རྩམ་པ་རྫི་བཞིན་ཡིན་ན་ཡང་གང་མང་ཁོ་རེད། ཟ་ལུགས་འཐུང་ལུགས་ཡིན་ན་ལ་གང་ཤེས་གང་ཤེས་བཟོ་ངེས་འཇོག་སྟངས་རེད། རེད་རེད། དེ་ཀྱི་ཧ་ཅང་གལ་ཆེན་པོ་རེད། ལགས་སེ་ལགས་སེ་ལགས་སེ། རྒྱལ་སྲས་ཞི་བ་ལྷ་གི་གང་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་ར། རེད་རེད། དེ་ལྟར་རྩམ་པ་རྫི་བཞིན་འོང་དཀའ་མོ་མ་རེད། རེད། ལོ་གཅིག་གང་སོང་ན་ནི་ཅི་འདྲ་ཡིན་ནི་ཅི། རྩམ་པ་རྫི་ཆོག་རེད། ལགས་སེ་ལགས་སེ། དེ་འདྲ་རེད། ཡོ་ཡོ་གི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ངོ་མ་ད་དེ་རིང་ཕྱི་དྲོ་བྱའོ་མ་འདུག་ད་རུང་རེ་བཞིན་དུ་རྩམ་པ་འདི་འདྲ་ཞིམ་པོ་ཅིག་ཟ་རྒྱུ་རོགས་ཞུ། ང་ཚ་འདྲ་ཞིག་ནང་ལ་དཀར་མཛེས་ཀྱི་ཆུ་ཞིང་རྩམ་པ་དེ་འོ་སྐད་གྲགས་ཆེན་པོ་ཡོད་རེད། ཡོད་རེད། རྩམ་པ་ཟེར། ནི་ངེད་ཚོ་འདྲ་ཞིག་ནང་ཡང་ད་ལྟ་འུ་ཚོ་ཁྲོན་འདི་འདྲ་དུ་ཚོང་འདུག་ན་ཡང་ཕལ་ཆེར་དབྱར་ཁ་རེད་མ་ཟད་དགུན་ཁ་ཕལ་ཆེར་རྩམ་པ་ཅིག་ཅིག་ཟ་ཡོད་ལེ་རེད། རེད་རེད་རེད། ཁ་སང་ང་འདི་རོགས་པ་ཅིག་ཐུག་སོང་གོ། ལྷ་ས་གི་འདི་རེད་བླ་མ་ཅིག་ཁོ་གི་ཟེར་ན་ཁོ་ག་ན་འཁྲབ་སྟོན་འགྲོ་ན་ལ་ཡ་རྩམ་པ་ཁུག་མ་རྫིས་ས་ཁུར་འགྲོ་ལེ་ཡིན། ཨ་རེད། དེ་ངའི་གི་ཨ་ཕ་ཨ་མ་ཡིན་མཁན་ཅིག་ད་ཁོང་ཅག་ངན་ལམ་སོང་འདྲ། དེ་རྗེས་ང་ཡང་སྤུར་གདན་ན་འདུག་རྒྱུ་མང་ཧ། རེད། དེ་སྤུར་གདན་ན་ཤོག་རྫིས་ཐལ་སོང་། ངའི་སོ་ཁར་ཚང་ཡང་ཁ་པར་རྒྱག་དེ་དེ་ཟིག་ཁྱོད་སྤུར་གདན་ན་ཤོག་ད་ངའི་སྔ་བའི་ཡང་རྩམ་པ་གསར་བ་འཐག་ཆ་རུང་ཁྱོད་བཟང་འདུག་ཟིན། རྩམ་པ་ཟ་རྒྱུ་མི་དེ་ངོ་མ་དགེ་རྒན་ཨ་ན་མིན་ན་ངའི་གི་ཁྱིམ་མ་ཉན་མཁན་ཅིག་ད་སྔ་དྲོ་ཟིག་ཟིག་དེ་རྩམ་པ་ཟིག་ཟ་མ། རེད་རེད་རེད། ངོ་ཚ། ང་ཚོ་ཨ་ཕ་དེ་འདྲ་རེད། རྩམ་པ་ཟ་རྒྱུ་སྤྲོ་མོ་དགའ་རེད། ཚོང་ཚོ་ལ་ཉེ་ཅི་ནས་ཉིན་གཉིས་དེ་འདྲ་རྩམ་པ་ཟ་རེད། ང་ཚོ་ཕ་ཡུལ། དེ་རིང་འདྲ་ཞིག་ན། དེ་ནི་ཁྱེད་རྣམ་པ་ད་འདི་ནང་ལ་པགས་ཁུག་ནང་རྩམ་པ་ཟིག་འདུག་དེ་ཅི། པགས་ཁུག་ནང་རྩམ་པ་དར་ཟིག་བྱུང་ལེ་རེད། ཨོ་ཨོ་ཨོ། འདི་ཚོ་ཕ་ཁྱེད་རྣམ་པ་གི་ཅིག་བྱུང་ལ། ཡང་གི་རེད་ཅིག་རེད། ལོ་རྒྱུས་ཚོ་ཅིག་ལྟ་ལ། རེད་རེད། ངས་ཁྱེད་རྣམ་པ་ལ་མིག་དཔེ་བཏང་སྟེ། རེད་རེད་རེད་རེད། ཞིབ་གཏོང་གི་སོ་སོ་གི་ད་ཅི་ཅི་རེད། ཁྱེད་རྣམ་པ་གི་ང་ལ་འདི་ནང་ཇ་ཉུང་ཉུང་ཟེར་རེད། ཇ་ལུ་དར་གི། མང་ཉུང་ཉུང་ཟེར་རྒྱུ་ཤོག་མཚོ་ཁ་སྒྲོལ་མ་ཕེབས་མི་ཡ། མཚོ་ཁ་སྒྲོལ་མ་ཕེབས་མི་ང་ཇ་བླུག་མི། དེ་ནི་རྣོ་རྒྱ་དེ་ན་འདུས་ལྟད་མོ་ལྟ་མི། རྩམ་པ་བླུག་གི་མ་རེད་དོ། བསོད་ནམས་མགོན་པོ་རྩམ་པ་བླུག་རྩམ་པ་བླུག་དོ། མང་ཉུང་ཉུང་ཟེར་ཉུང་ཟེར། ཨོ་ཡ་དེ་ཉན་གི། ཨོ་ཡ་ཇ་ཉུང་ཉུང་ཟེར་བླུག་རོགས། ཨོ་ཡ། ང་སེ་ལ་ཟ་མཁན་དེ་ཡིན་དོ། ཁྱོད་སེ་ལ་ཟ་མི་ཡ། ཨོ་ཡ། ཨོ་ཡ། ཨོ་ཡ་ད་རྩམ་པ་ཟེར་ལེ། རྩམ་པ། བསོད་ནམས་མགོན་པོ་འདི་བསམ་སོ་མ་བླུག་ཨམ། མོ་དེ། ད་རུང་གོ་ཧ། ཁོ་ཚིས་ཁོ་ཚིས། ཨོ་ཡ། ཨོ་ཡ། དེ་ཉན་གི། ད་གེགས་ཅི་ནི་ད་ཅི་ཡིན་ན་ཁྱེད་རྣམ་པ་གི་ད་མི་ནང་ནས་ལ་ཟ་སོམ་ན་ནི་ཀ་ར་འདུག་ད་ཕྱི་ར་ལུས་ན་ཆོག་ལ་མ་ལུས་ན་ཆོག་ལ། རེད་རེད། ཁྱེད་ཚོ་གེགས་ནང་ལ་སུ་གཞས་ཅིག་གཏོང་བཞག་ཨ་རེད། རེད། ཅི་གཏོང་གི་ད། ཅི་གཏོང་གི་ད། བསོད་ནམས་མགོན་པོ་གཙོ་ཡིན་ཡ། རྩམ་པ་ཟ་ན་ཞིམ་གི། ཡ། ཆུ་ག་རེ། ང་ཚོ་ལ་ནི་འདི་ལ་འཛོམས་ཚོ་ཅིག་གཏོང་ཨ་རེ། ངའི་རྩམ་པ་ནག་པོ། ཡ་གཅིག་གཉིས་གསུམ། ང་ཚོ་ལ་ནི་འདི་ལ་འཛོམས་འཛོམས་སྣང་བ་སྐྱིད་པ་ལ་ཡེ། ཡང་ཞིང་གི་རྒྱ་ལ་ན་ན་སྣང་བ་སྐྱིད་པ་ལ། ང་ཚོ་ལ་ནི་འདི་ལ་འཛོམས་ལ་སྣང་བ་སྐྱིད་པ་ལ་ཡེ། སྐད་སྒྱུར་གྱིས་ཡ། ཡང་ཞིང་གི་རྒྱ་ལ་མ་དང་སྣང་བ་སྐྱིད་པ་ལ། སྣང་བ་སྐྱིད་པ་གཅིག་སོང་། སྣང་བ་སྐྱིད་པ་གཉིས་སོང་། སྣང་བ་སྐྱིད་པ་གསུམ་སོང་། ད་ཨ་རི་ཛི་ཛི་ད་འདི། ཨོ་ཡ། ཛི་ཛི་ཛི་ད། ད་འདི་ར་ཟོ་ནི་ཉེ་ས་རེད་རེད། ད་བདེ་པོ་ཡོད་རེད། ཨོ་རེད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 ། ངས་དྲུང་ནས་ད་བདེ་པོ་ཡོད་རེད། འདི་འདྲའི་ཅིག་བཟོ་བཞག་ན་ཁོ་རྩམ་པ་འཕྲོ་བརླག་འགྲོ་མ་རེད། རེད་རེད་རེད། ཕྱི་ལ་འགོ་རྒྱུ་ཡོད་མ་རེད། རེད། ཟེར་ལེ་ཡིན། འདི་འདྲའི་ཅིག་ཁོ་ཚོ་ལ་ཅིག་ཨ་ཅོ་ཅི་ད། སྤྲད་ད་རྩམ་པ་རྫི་ལི་དེ། ཨ་ཅོ་ཅི་ད་ཨ་ཅབ་གསུམ་ཆེ། ཡ་ཨ་ཅི་རྫི་ཡོད་ཨ། ད་རྣོ་རྒྱ་ལ་ས་ཅི་ཡོད་ཨ། ཁོ་ག་ས་དེ་ཀྲུག་ཨོ་ཡ། ཨ་ཡི་ད་རུ་ས་དེ་ཅི་ཐེ་ཡོང་ས་འགོ། དེ་ཚ་ཚ་རེད་ཕ་ཆེ། ཨེ་གེ་ཕ་ཆེ་རེད་ཚ། རྩམ་པ་རྫི་རྫི། རེད་ཚ་ཚ་རེད་རེད་ཚ་ཚ། ཤེས་འཕེལ་རེད་འདུག་ན་ཤེས་མ། རེད་རེད་རེད། ངས་ཅིག་ག་ལེ། རྩམ་པ་ཤེས་འཕེལ་ཟེར། ཨ་ཡི་རེད་ཡོད་སྤྲོ་སྤྲོ་ཡིན་ད། ཡག་པོ་རེད་ཡོད་རེད། ང་ཚོ་ཕ་ཡིན་ར་ཡིན་ན་མོ་ཆེ་ཤི་དེ་རོང་པ་རེད་ལེ། འདི་འདྲ་དེ་ངས་མང་པོ་རིག་མ་མྱོང་སོང་། ང་དེ་རིང་ཡང་ཐེངས་དང་པོ་ཡིན་ངོ་མ། འདི་གི་ལྷ་ས་དེ་ན་རྩམ་པ་ཟ་ལུགས་འདི་མང་། ཨོ་ལྷ་ས་ལ་འདི་ལྷ་ས་ལ་འདི་རེད། ལྷ་ས་ངེད་ཅག་འབྲོག་པ་ས་འདི་ཡོད་མ་རེད། རེད། ང་ཚོ་འདི་རེད་ལ། རེད། འདི་ན་ཟ་དེ་ནི། ད་ནི་ཀ་ཞོ་ས་རེད། རེད། ད་ངས་ས་ཞོ་རེད། མ་ཚད་ཡིན་ན་སྐད་ཆ་ད་འདི་ཡིན་ན་ཡ་ཕི་བཙོང་ནི་ར། འདི་ཡ། འབྲོག་པ་ས་ཆ་ཡིན་སྐད་ཆ་ད་ལྟ་འཇམ་པོ་ཡིན་སྐད་ཆ་འོམ་ཟི་དེ་འདི་རུ་ཡིན་དེ་ཚོ་ཕི་བཙོང་ཧ། རེད་ཟེར། ལག་པ་ཡང་ཅོ་མི་ཅོ་དེ་མི་ཡ། རེད་རེད་རེད། ད་ཞིམ་པོ་ཡོད་རེད། བྲོ་བ་ཞིམ་པོ་ཡོད་རེད། འདི་གཉིས་བྲོ་བ་ཙི་ཙི་འདྲ་གི་མ་རེད་ཨ་གི། འདྲ་མ་རེད། དེ་ཞིམ་རེད། འདི་ཞིམ་ལ་རེད་ཡིན། ཀར་ངས་ཅི་ལྟ་འོང་ཚེ་ལྟ་ཅི་དང་། ཁ་ཁ་ནི་ཤི་ཤོ་རེད། ཚེ་ལྟ་ཅི་ཟི་ད། འདི་འདྲ་ཞིག་འདུག་གི་ངོ་མ་འཕྲོད་བསྟེན་གི་ཐད་ནས་ལ་དཔེ་མ་སྲིད་པ་རེད། སུ་ཅི་ལག་པ་ཐུག་ཡོད་མ་ལེ། ཁོ་རེ་ནང་ལ་དེ་ན་འདི་ཡོད་རེད། ཡོད་གི། ད་ཁྱོད་རང་གི་ཅི་སི་ཤུ་ད། ཨོ་ཡ། ཨ་ཡ་བཀའ་དྲིན་ཆེ། ཨ་ཡ། ངོ་མ་འདི་ཙམ་མི་འདྲ། ངོ་མ་མི་འདྲ། དེ་འདྲ་ཅིག་རེད། ད་འདི་ལ་ཚད་ཡག་པོ་ཐིག་ག་རེད། ཇ་མང་ཉུང་། རྩམ་པ་མང་ཉུང་། དེ་འདྲ་ཅིག་རེད། ལགས་སེ་ལགས་སེ་ལགས་སེ། འདི་རྩམ་པ་ཁོང་གི་རང་ཡོན་གི་དྲི་དྲི་མ་འགྲོ་ར། སེ་ལི། ང་ཅི་ལག་པ་མ་བཅུག་ན་ཐམ་མགོ་ཐོག་རྒྱག་ཅིག་དེ་འདྲ་མི་འདྲ། དེ་རྫི་ཁ་ཅིག་མ་པ། ཨོ་དེ་ཀ་ད་ང་ཚོ་གི་ཟ་མ་ཆི་ཟིག་ཟ་ན་ལ་ཟས་ཆ་ཁ། ཟས་ཕྱེད་ཀ་མེད་ན་ཟ་སྲོལ་མེད་ཟེར་ར། རེད། དེ་ངས་ནས་དྲུང་ནས་ད་རྗེས་མ་ལ་ཧ་ཅང་གལ་ཆེན་པོ་རེད། ཁྱད་པར་དེ་ཤེས་རྟོགས་གལ་ཆེན་པོ་རེད། རེད། རེད་རེད། ས་རེད། ད་ང་ཚོ་ད་ང་ད་རེས་རེད་ནས་ཁྱེད་རྣམ་པ་ཟ་མ་ཟ་ཟ་ཟེར་དེ་ཁྱེད་ཁ་བཟོ་ཚར་གྱི་རེད་རེད། ལགས་སེ། གཟིགས་ཡོད་གཟིགས་ཡོད། གཟིགས་ཡོད་གཟིགས་ཡོད། ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་ངོ་མ་དེ་རིང་འདྲ་ཞིག་ནི་ང་ཚོའི་གི་ཐད་གཏོང་འདི་གི་བརྗོད་བྱ་གཙོ་བོ་འདྲ་ཞིག་ནི་གི་ཕ་ཡུལ་གི་བྲོ་བ་ཟེར་རེད་གོ། རེད། ཨ་ནི་ངོ་མ་ང་ཚོའི་གླུ་ཚིག་ཅིག་ནང་ལ། ས་ག་སོང་འདི་སོང་བརྗེད་རྒྱུ་རེད། ངས་རང་ས་རང་ཡུལ་བརྗེད་མེད་རེད། གཏམ་ཅི་གོ་འདི་གོ་བརྗེད་རྒྱུ་རེད། དྲིན་ཕ་ལུའི་གི་ཁ་ཏ་བརྗེད་མེད་རེད། ཟས་ཅི་ཟོས་འདི་ཟོས་བརྗེད་རྒྱུ་རེད། དྲིན་མ་ལུའི་ལག་ཟས་བརྗེད་མེད་རེད་ཟེར། ཨ་ནི་ངོ་མ་ས་ཆ་ག་དང་གང་ལ་སོང་ན་ཡང་ཕ་ཡུལ་གི་བྲོ་བ་དེ་ནི་དུས་དང་རྣམ་པ་ཀུན་ཏུ་ང་ཚོའི་གི་ཡར་དྲན་འོང་རྒྱུ་ཅིག་རེད། རེད་རེད། ཨ་ནི་ཕ་ཡུལ་གི་བྲོ་བ་འདི་ཚོ་ད་ལྟ་འདྲ་བྱས་ན་དུས་ད་ཐོན་རྫས་འོ་ང་ཚོ་མང་པོ་འདུག་ཨ་གི། རེད་རེད་རེད། སྔོན་མ་ཡིན་ན་རྩམ་པ་དེ་ཚོ་ཡིན་ན་ཡང་ཁྲིན་ཏུའུ་དེ་ཚོ་ལན་མ་ཁ་འགྲོ་གི་ན་རྙིང་པ་རེད། དེ་འདྲའི་སྟབས་བདེ་མོ་རེད་ཨེ་རེད། རེད། ད་ལྟ་ཡིན་ན་ཐོན་རྫས་དེ་འདྲའི་མང་པོ་ཡོད་ཚར་སི་ལེ། རེད་རེད། ཨ་ནི་ང་ཚོའི་དུས་དང་རྣམ་པ་ཀུན་ཏུ་ས་ཆ་ག་ན་ཡོད་ན་ཡང་ཕ་ཡུལ་གི་བྲོ་བ་འདི་ཚོ་མྱོང་ཐུབ་གི་འདུག་ཨ། རེད་རེད་རེད། ཨ་ནི་དེ་རིང་རྒན་དབང་འདུས་ང་ཚོའི་ཐད་གཏོང་ཁང་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གི། དགའ་བསུ་གི། ཨ་ནི་མཚོ་ཁ་སྒྲོན་དང་བསོད་ནམས་མགོན་པོ་གཉིས་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་གི། ཨ་ནི་དུས་ཚོད་ཀྱི་དབང་གིས་དེ་རིང་གི་ང་ཚོའི་ཐད་གཏོང་དེ་རྒན་ཕལ་ཆེར་འདི་ནས་མཚམས་འཇོག་ལེ་ཡིན། ཨ་ནི་མཇུག་མཐར་ང་ཚོས་མཉམ་དུ། ད་ཟས་དང་འབྲེལ་བ་ཟེར་རྒན་ཆུང་བཞེས་དང་ལ་འབྲེལ་བ་ཡོད་ར། རེད་རེད། འུ་ཚོ་ཆུང་ལ་ནི་དང་པོ་དེ་ཅི་འདི་དེ་རིང་གི་ལེ་ཚན་དེ་མཇུག་བསྡུ་བྱ་དང་། རེད་རེད་རེད་རེད། ཆུང་མ་ནི་དང་། 抖音。